ད་དེ་རིང་ད་གཞུང་འབྲེལ་སོགས་རེད་ཁ་སོ་རེད་ད། ད་མང་དག་རེ་ཆོས་སྐྱེས་སྐར་མང་དག་རེ་ཆོས་ཀྱང་མགོ་བཙུམ་འདི་བོད་པའི་ལོ་ཐོ་དང་བརྩིས་ན་གཅིག་བྱས་གཅིག་ཏུ་བབ་ཕྱི་རྒྱལ་ལོ་ཐོ་དང་བརྩིས་པ་གཅིག་བྱས། ད་དེ་རིང་དེ་གཅིག་ད་ཨོ་ཕི་ཤལ་ཟེར་མ་རེད་པས། ད་གཞུང་འབྲེལ་ཟེར་ན་ལན་པོ་ཟེར་མཁན་མི་འདུག་ད་ཡིན་པ་ནས་གཅིག་གཞན་ཚིག་གཞན་དག་གས་ད་དྲན་གྱི་མི་འདུག་བྱས་ཙང་ད་གཞུང་འབྲེལ་ཟེར་ལབ་དགོས་མེད་འགྲོ། ཨ་ནི་གཞུང་འབྲེལ་གྱི་ཨ་ནི་ང་རང་གི་གཞུང་འབྲེལ་གྱི་སྐྱེས་སྐར་སྲུང་བརྩིའི་ཆེད་དུ་ཨ་ནི་ཞལ་འཛོམས་པའི་ཨ་ནི་རིན་པོ་ཆེ་རྣམ་པ་ཚོ་དང་ཨ་ནི་བླ་མ་དགེ་བའི་བཤེས་གཉེན་རྣམ་པ་ཚོ། ལྷག་པར་དུ་འདི་ག་གྲྭ་ཚང་རིན་པོ་ཆེ་གི་ཨ་ནི་མཁན་པོ་དང་མཁན་རིན་པོ་ཆེ་དང་ཨ་ནི་བླ་མ་དབུ་མཛད་ཨ་ནི་ད་ག་ནང་བཞིན་མཁན་ཟུར་རིན་པོ་ཆེ་ཨ་ནི་ད་ག་ནང་བཞིན་ལས་སྣ་ཆེ་ཕྲ་ཡོངས་ཀྱིས་གཙོས་པའི་ཨ་ནི་དགེ་འདུན་མང་ཚོགས་འདུས་པ་ཨ་ནི་དེ་བཞིན་དུ་དེ་ཨ་ནི་གློ་བུར་དུ་དེ་རིང་དེ་འདུ་འཛོམས་གནང་བསྡད་པའི་རྒྱ་ཆེའི་མི་མང་ཚང་མ་ལ་ཡང་ང་རང་སྙིང་ཐག་པ་ནས་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ད་སྤྱི་བཏང་གི་ད་སྐྱེ་བ་ཟེར་ཡ་དེ་ཅིག་མི་ཚེའི་འགོ་བཙུགས་སར་ཕྱིན་པ་དང་ཨ་ནི་ད་ག་ནང་བཞིན་རྒྱ་ཆེ་བའི་ཨ་ནི་འཇིག་རྟེན་གྱི་ཁམས་མཐོང་ཡག་དང་ཨ་ནི་ང་ཚོ་སོ་སོའི་ཅིག་ཐུན་མིན་གྱི་ཅིག་ག་རེ་ཞུ་ད། ད་ལས་དོན་སྒྲུབ་སའི་སྒེའུ་ཁུང་ཟུར་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་སོ་སོ་སྐྱེས་པའི་ཉིན་མོ་འདི་ཨ་ནི་ཕ་དང་མ་དང་ད་ག་ནང་བཞིན་ཅིག་ནང་མི་སྤུན་མཆེད། དེ་ནང་བཞིན་ཨ་ནི་ཟླ་གྲོགས་དང་དགེ་བའི་བཤེས་གཉེན། དེ་ནང་བཞིན་རྒྱ་ཆེ་བའི་སྤྱི་ཚོགས་དང་ཁོར་ཡུག་བཅས་ཀྱི་ཨ་ནི་ད་ལྟ་བར་དུ་ཅིག་རང་ཉིད་ཀྱི་སྲོག་འཚོ་བ་ལ་ཡང་མཐུན་པའི་རྐྱེན་སྦྱར་བྱས། ཨ་ནི་ཡུན་རིང་དུ་ཨ་ནི་ཉེ་བར་སྐྱོང་བར་མཛད་པ་འདི་གི་འདི་ལ་ཡང་ཨ་ནི་བྱས་པ་དྲིན་ཤེས་དང་ཨ་ནི་བརྩེ་སེམས་རྗེས་དྲན་བྱེད་དགོས་པའི་ཉིན་མོ་ཅིག་ཨ་ནི་ཆགས་བསྡད་ཡོད་རེད་གསུངས་འདུག་ད་སྤྱི་བཏང་ནང་པ་ཅིག་ཡིན་པའི་ངོས་ནས་ང་ཚོ་ཅིག་ཚེ་སྲོག་ཟེར་ནའི་འདྲ་འདུག་ཚེ་སྲོག་ཕན་ཚུན་གཅིག་ལ་གཅིག་བརྟེན་ཡིན་པ་དང་། ཨ་ནི་ཕན་ཚུན་གཅིག་ལ་གཅིག་ལ་ཡང་འབྲེལ་བྱས་ཡོད་པའི་ད་ཡིད་ཆེས་བྱེད་ཀྱི་ཡོད་རེད། བྱས་ཙང་ད་ང་ཚོ་ཡོད་པ་ལ་བརྟེན་ནས། ང་ཚོ་ཡོད་པ་ལ་བརྟེན་ནས་གཞན་ཡོད་པ་དང་གཞན་ཡོད་པ་ལ་བརྟེན་ནས་ང་ཚོ་ཡོད་པ། ད་ནང་བཞིན་ཚེ་སྲོག་ཡོད་ཚད་འདི་ཨ་ནི་རིན་ཐང་བྲལ་བ་ཡིན་པ་གཅིག་དང་རིན་ཐང་མཉམ་པ་ཡིན་པ། དེ་ལ་ཡང་ཅིག་ག་རེ་ཞུ་རེད། ཚད་གཞལ་དུ་མེད་པ་ཅིག་ཡིན་པ། ཅིག་ངོས་འཛིན་རབ་ད་དུ་ཡོང་གི་འདུག་དེ་ཡང་སྔོན་མ་ནས་ཞུ་ཡ་བྱུང་བ་ནང་བཞིན་ཅིག་གླང་པོ་ཆེ་ཁོ་གཟུགས་པོ་ཆེ་བའི་རྒྱུ་མཚན་གྱིས་ཨ་ནི་ཁོའི་ཚེ་སྲོག་གི་རིན་ཐང་དེ་འབུ་གྲོག་མ་ལས་ཆེ་ཡ་རེད་ཅེས་ལབ་ཐུབ་ཡ་མེད་པའི་བཟོ་ཅིག་གཟུགས་པོ་ལས་ཆེ་ཆུང་ཡོད་རེད་དེ་ཡིན་ནའི་ཚེ་སྲོག་ལ་ཡང་ཆེ་ཆུང་མེད་པའི་བཟོ་ཅིག་དེ་ནས་དུས་ཚང་མ་ལོ་ཚེ་སྲོག་ཡིན་ཚད་དེ་གལ་ཆེ་ཆུང་གཅིག་པར་ཆགས་བསྡད་ཡོད་པའི་ཚོར་སྣང་ཡོང་གི་འདུག་སྤྱིར་བཏང་འཛམ་བུ་གླིང་གི་འདིའི་ཐོག་ལ་ཡང་སྐྱེ་དངོས་ཀྱི་རིགས་མང་པོ་ཞེ་པོ་ཅིག་ཡོད་རེད། དེ་གའི་དེ་ཚང་མ་ལོ་ལ་ཡང་ཨ་ནི་ཁོར་ཡུག་གི་ནང་ལོགས་ལ་ཡང་ཅིག་ཐུན་མིན་གྱི་ཅིག་དོན་བྱེད་ནུས་རེ་ལྡན་ཡོད་པ་ཡིན་པ་དང་། དེ་ལ་ཨ་ནི་སུས་ཀྱང་པའི་ཚབ་བྱེད་ཐབས་མེད་པ། ཅིག་གཞན་དག་ཅིག་གིས་ཨ་ནི་ཅིག་ག་རེ་ཞུ་ཅིག་ཚབ་བྱེད་ཐུབ་ཡ་དང་ཨ་ནི་དེ་གི་ག་རེ་ཞུ་ད། དེ་སྤངས་བྱས་གཞན་དག་ཅིག་གིས་ཨ་ནི་ཚབ་བྱེད་ཐུབ་ཡ་དང་ཨ་ནི་གྲོགས་བྱེད་ཐུབ་ཡ་མེད་པ་དེ་འདྲ་ཅིག་མཐོང་གི་འདུག་ཨ་ནི་ང་བོད་ཀྱི་ཨ་ནི་ཅིག་ཡུལ་གྲུ། བོད་ཀྱི་ལུང་པ་ཁུག་ཀྱོག་རུ་ཅིག་ལ་ཡ་སྐྱེས་པ་རེད། དེ་དུས་ཙང་ཅིག་གནམ་གདུགས་འཛིན་འཛིན་རེ་འཇོག་རེད། གནམ་གདུགས་འཛིན་འཛིན་ཡོད་པའི་གི་སྤུ་གུ་དེ་ལ་ཡ་ཨ་ནི་ལོ་རེ་ལ་ཡ་ཨ་ནི་བྱི་རིལ་ཐེངས་རེ་མ་གཏོགས་རག་གི་ཡོད་མ་རེད། དེ་དུས་ཙང་ནས་ལོ་རེ་ལ་བྱི་རིལ་ཐེངས་གཅིག་མ་གཏོགས་སྤྲད་མཁན་ཅིག་རག་མེད་ད། ད་ཡིན་པ་ཡིན་ནའི་ད་སྤུ་གུ་ལ་ཡ་བྱི་རིལ་དེ་གལ་ཆེན་པོ་རེད་འདུག་ག་བྱི་རིལ་ག་ཡོད། བྱི་རིལ་ག་ཡོད། ད་ཡིན་པ་ཡིན་ནའི་ཅིག་ཁོ་རང་ཅིག་ཁྱིམ་ཚང་དང་དྲོ་སྐྱིད་ལྡན་པའི་བརྩེ་དུང་དང་དྲོ་སྐྱིད་ལྡན་པའི་ཁྱིམ་ཚང་གཅིག་གི་ནང་ལོགས་ལ་ཡ་འཚར་ལོངས་བྱུང་བ་ཡིན་ཙང་། བྱི་རིལ་ཟ་དེ་ཞེ་དྲག་དྲན་གྱི་མི་འདུག་ག་རེ་ཟེར་ན། ཨ་ནི་ཅིག་ཁྱིམ་ཚང་ཁོ་རང་ཅིག་བྱམས་བརྩེ་དང་དྲོ་སྐྱིད་ལྡན་པ་ཅིག་ཡིན་པ་ཡིན་ཙང་། ཨ་ནི་དེ་ཨ་ནི་ཅིག་བྱི་རིལ་ཟ་དེ་བརྗེད་བཞག་ད་ནང་བཞིན་ ད་དེ་འདྲའི་གི་ཅིག་བྱམས་བརྩེ་དང་ལྡན་པའི་ཁྱིམ་ཚང་ཅིག་ནང་ལོགས་ལ་ཡང་འཚར་ལོངས་བྱུང་བྱས། དེ་འཚར་ལོངས་བྱུང་བ་ལ་བརྟེན་ནས་ཨ་ནི་ཁོ་རང་ཅིག་མི་ཅིག་འགན་ཁུར་ཡོད་པའི་མི་བཟང་པོ་ཅིག་ག་འདྲས་ཅིག་བྱེད་དགོས་ཡོད་པ་དེ་ལ་ཡིན་པ་ཡིན་ན་ཡང་སློབ་སྦྱོང་མང་པོ་ཅིག་ཐེབས་སོང་བསམ་དྲན་གྱི་འདུག་འགན་ཁུར་ཡོད་པའི་སྐྱེས་བུའམ་འགན་ཁུར་ཡོད་པའི་མི་ཟེར་དུས་ག་རེ་ཟེར་བ་རེད་ཟེར་ན། ད་དེ་ཅིག་དོན་དག་ད་མང་པོ་ཞིག་ཞེ་པོ་ཅིག་པའི་གོ་བ་ལེན་ཡ་ཡོད་ས་རེད། ད་གཙོ་བོ་དེ་ཨ་ནི་ཅིག་རང་གཅིག་པུ་ཐོག་ལ་ཡང་བསམ་བློ་མ་བཏང་བ་བྱས་ནས། ཨ་ནི་གཞན་དག་ལ་བརྩེ་བ་དང་བྱམས་སྐྱོང་བྱེད་དགོས་ཡག་གི་འགན་ཁུར་ལེན་ཡག་ཅིག་ལ་ཡ། ཨ་ནི་ཕལ་ཆེར་ཅིག་འགན་ཁུར་ཡོད་པའི་མི་བཟང་པོ་ཟེར་ལབ་དགོས་མེད་འགྲོ་བསམ་གྱི་འདུག་ད་ངའི་གི་ཨ་མ་ལགས་ཀྱི་ཨ་མ་ལགས་ལ་ཨ་མ་ལགས་ལ་ཨ་ནི་རྨོ་ལགས་ཟེར་མ་རེད་པས། རྨོ་ལགས་ཟེར་བ་ད་ལུང་པ་རེ་ལ་ཡ་སྐད་རེད་འདུག་ད་དེ་མགོ་ཚོས་སོང་མ་རེད། དེ་མཚམས་མཚམས་ཨ་ཅེ་ཟེར་མཁན་རེད། དེ་མཚམས་མཚམས་ཀ་ས་ཡང་ཅིག་ལུང་པ་ཁུག་ཀྱོག་རེ་ལ་ཅིག་མིང་བཏགས་སྲོལ་རེད་འདུག་ད་གང་ལྟར་དོན་དག་རྡོག་རྡོག་དེ་ནི་ངའི་ཨ་མ་ལགས་ཀྱི་ཨ་མ་ལགས་དེ་རེད་ད། བྱས་ཙང་ཁོང་ལོང་བ་ཡིན་པ་བྱས། ལོང་བ་ཡིན་ཙང་མིག་ལོང་བ་ཡིན། མིག་ཞར་ར་ཡིན་པ་ཡིན་ཙང་དབང་པོ་མ་ཚང་བ་བྱས། ཕན་ཚུན་དུ་གཅིག་པོ་སོ་སོ་གཅིག་པོ་འགྲོ་ཐུབ་ཡོད་མ་རེད། ད་ཡིན་པ་ནས་ང་ཆུང་ཆུང་ག་དུས་ནས་ཨ་ནི་མོ་རང་ཁྲིད་བསྡད་བསྡད་རེད། བྱས་ཙང་ག་དུས་ཡིན་ནའི་ཕར་ལྟ་དུས་ས་ནས་སྐྱིད་མདོག་ཁ་པོ་རུ་ཅིག་དང་། ཨ་ནི་གདོང་པ་ལ་ཡང་འཛུམ་མདངས་རྒྱས་བསྡད་པ་རུ་ཅིག་ག་དུས་ཡིན་ནའི་མཐོང་བསྡད་ཡོད། གདོང་ལ་ཡང་འཛུམ་གྱིས་གང་བསྡད་ཡོད་རུ་ཅིག་ག་དུས་ཡིན་ནའི་ཁོ་རང་མོ་རང་དེ་སྦྲ་དེ་སྦྲ་གུར་ཟེར་བ་ད་ང་ཚོ་སྦྲ་གི་ནང་བསྡད་ཀྱི་ཡོད་རེད་པ། འབྲོག་པ་ཡིན་ཙང་ཨ་ནི་སྦྲ་གུར་གྱི་འཁྲིས་ལ་ཡ་ཨ་ནི་མ་ཎི་ལག་འཁོར་ཅིག་བསྐོར་བ་བྱས། ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་ད་རེད་པ་ཅིག་སེམས་ཅན་ཐམས་ཅད་ཀྱི་དོན་དུ་ཅིག་འཕགས་པ་སྤྱན་རས་གཟིགས་ཀྱི་གཟུངས་སྔགས་དེ་ཨོཾ་མ་ཎི་པདྨེ་རུ་འདོན་བྱས་བསྡད་ཡོད་རེད། བྱས་ཙང་སྤྱིར་བཏང་ཁོ་རང་དབང་པོ་མ་ཚང་བ་རེད་དེ། ཡིན་ན་ཡང་ག་དུས་ཡིན་ན་ཡང་ང་ཚོ་དབང་པོ་ཚང་བ་གཞན་དག་ལས་སྐྱིད་མདོག་ཁ་རུ་བྱེད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེ་ལ་བརྟེན་ནས་ངའི་རྨོ་ལགས་ཀྱིས་དངོས་གནས་བདེ་སྐྱིད་ངོ་མ་དེ་ག་འདྲས་བྱས་ནས་ཐོབ་དགོས་ཡོད་པ་དེ་སློབ་ཚན་ཐོག་མ་དེ་ང་རང་རྨོ་ལགས་དེས་སྤྲད་སོང་བསམ་བསམ་རེ་དྲན་གྱི་ཡོད། ད་གང་ལྟར་དབང་པོ་ཚང་ན་འདྲ་མ་ཚང་ན་འདྲ། གང་ལྟར་ཅིག་བདེ་སྐྱིད་ངོ་མ་དེ་ཅིག་སེམས་ནས་ཐོབ་དགོས་པ་ཅིག་ཡིན་པ་ཅིག་ད་ནུབ་ཅིག་ངོ་སྤྲོད་རེ་བྱུང་སོང་བསམ་དྲན། ད་ནང་བཞིན། ཨ་ནི་ངས་ཅིག་རྨོ་མོ་རྨོ་མོ་ཙམ་དུ་མ་ཟད་ཡང་ཨ་ཕ་ཨ་མ་ཅིག་མ་ལབ་བཞིན་ཡང་ཅིག་འགྲིག་མི་འདུག་ད། ངའི་པཱ་ལགས་དང་ཨ་མ་ལགས་ཧ་ཅང་གི་ཅིག་བྱམས་བརྩེ་ཆེན་པོ་ཡིན། ད་ནང་བཞིན་ཅིག་སོ་སོའི་མི་ཚེའི་ནང་གི་ད་དགེ་བའི་བཤེས་གཉེན་མ་སོང་ནས་ཅིག་དང་པོ་དེ་ཡིན་པའི་ཡིད་ཆེས་བྱས་བསྡད་ཡོད། ག་རེ་ཟེར་ན་ཁོ་རང་གཉིས་ཀྱིས་ཨ་ནི་ང་ཚོ་སྤུ་གུ་ཚོ་ཚང་མ་ལ་ཡ་ཨ་ནི་ཅིག་སྲོག་ཆགས་ཡོངས་རྫོགས་ལ་ཡ་གུས་བརྩི་ག་འདྲས་བྱེད་དགོས་ཀྱི་ཡོད་པ་དང་། ད་ནང་བཞིན་ཅིག་ཐ་ན་སྲོག་ཆགས་གྲོག་མ་ཚུན་ཆད་ཅིག་ལ་ཡིན་པ་ཡིན་ན་ཡང་གནོད་འཚེ་ལས་ཟློག་ཐབས་ཀྱི་ཨ་ནི་སྐོར་མང་པོ་ཅིག་ག་དུས་ཡིན་ནའི་ཅིག་བཤད་བསྡད་ཡོད། བྱས་ཙང་ང་སྔོན་མ་ཆུང་ཆུང་སྐབས་ལ་ཡ་ཆུང་ཆུང་ཅིག་སྐབས་ལ་ཡ་ཨ་ནི་ང་དང་ངའི་གི་ད་སྲིང་མོ་ཚོ་མ་རེད་པས། ད་ངའི་སྲིང་མོ་ཚང་མ་ང་ལས་རྒན་པ་ཡིན་ངེས་རེད། ད་སྲིང་མོ་ཚོ་རྒན་པ་ཡིན་དགོས་མ་རེད་པས། ད་གང་བྱེད་དེ་ཡ་ཤེས་ཀྱི་མི་འདུག་ད། བྱས་ནས་སྲིང་མོ་གཉིས་བྱས། ཨ་ནི་གཟབ་གཟབ་མ་བྱས་བྱས། ཨ་ནི་འབུ་ཅིག་བསད་རེད། འབུ་དེའི་མིང་དེ་ཡང་རྙོག་དྲ་ཞིག་འདུག་སྟེ། ངས་ལབ་པ་དེ་མིས་གོ་གི་མི་འདུག་མིས་ལབ་པ་དེ་ངས་གོ་གི་མི་འདུག་དེ་འདྲ་ཡིན་དུས་ཙང་ད་འབུ་གཅིག་ཡོད་རེད། མགོ་མདོག་ནག་པོ་རྡོག་རྡོག་མགོ་དེ་ནག་པོ་རྡོག་རྡོག་བྱས་དེ་ཡང་དེ་ག་རེ་ཟ་ཁོའི་སྒལ་པ་དེ་ཚོ་དམར་པོར་བྱས་དེ་ཞུས་པ། གང་ཟེར་ང་ཚོའི་ཕ་ཡུལ་ལ་ནི་འབུ་བན་དེ་ནས་ཟེར་རེད། ད་ཁ་ཤས་ཀྱིས་ནི་འབུ་ག་རེ་ཟ་ར་ཨོ་ག་ཟེར། འབུ་བླ་མ་ལྕགས་ཡིན་ན། ད་གང་ལྟར་འབུ་བན་དེ་ཡིན་ན་འབུ་བླ་མ་ཡིན་ན་འབུ་མཁན་པོ་ཡིན་ན་ག་རེ་ཡིན་ན་ད་དེ་ཅིག་ད་དེ་ང་ཚོ་བསད། བསད་རེད། ཨ་ནི་བྱས་ཙང་ཨ་པའི་ཉི་མ་ཕྱེད་ཀ་ཙམ་ཅིག་བས་ཨ་ནི་དེའི་ཆེད་དུ་ཨ་ནི་མཆོད་རྟེན་ཆུང་ཆུང་རེ་འདྲ་བཟོས་བྱས། ཨ་ནི་དེའི་ཅིག་དགེ་བ་དེ་ཨ་ནི་འབུ་ཆུང་ཆུང་དེ་ལ་བསྔོ་བ་བྱས་པའི་སྐད་ཆ་བྱས། བྱས་ཙང་ཨ་ནི་ཉིན་གུང་ཁ་ལག་ཅིག་དང་མ་ཕྱིན་བྱས། ཨ་ནི་དེའི་ཨ་ནི་ག་རེ་ཟ་འབུ་ཆུང་ཆུང་དེ་རོ་དེ་ཨ་ནི་དེ་མཆོད་རྟེན་ཆུང་ཆུང་ཅིག་ནང་ཕར་བསྡུས་བྱས་དེ་འདྲ་བྱས་པ་རེད་དྲན་གྱི་འདུག་ད་དེ་ག་རེ་ཟེར་ན་དེ་ང་ཚོ་ཞེ་པོ་ཅིག་འཇོན་པོ་ཡོད་པའི་སྐད་ཆ་མ་རེད། ཡིན་པས་ན་གཙོ་བོ་དེ་ང་ཚོའི་ནང་ལོགས་ལ་ཡ་ནང་ལ་ཡ་ཨ་ནི་ཕ་མ་གཉིས་ཡོད་པ་བྱས། ཕ་མ་གཉིས་ཀྱིས་ག་དུས་ཡིན་པས་ན་ཡང་ཨ་ནི་སྤུ་གུ་ཚོ་ལ་ཡ་ཅིག་སྲོག་ཆགས་ཡོངས་རྫོགས་ལ་ཡ་ཅིག་ཚེ་སྲོག་ལ་གུས་བཀུར་བྱེད་དགོས་པ་དང་། ཨ་ནི་གནོད་འཚེ་ལས་ཨ་ནི་ཟློག་པ་བྱེད་དགོས་པའི་སྐོར་མང་པོ་ཅིག་གསུང་གི་ཡོད་པ་ཡིན་ཙང་། ཨ་ནི་དེའི་བག་ཆགས་བཟང་པོ་ཐེབས་བྱས། ཨ་ནི་ཁོ་ཅིག་སྲོག་ཆགས་འབུ་སྲིན་ཆུང་ཆུང་དེ་འདྲ་ཅིག་ཡིན་པ་ཡིན་ན་ཡང་དེ་ལ་ཡང་ཨ་ནི་རིན་ཐང་དང་གུས་བརྩི་ ཆེན་པོ་བརྩི་བསྡད་ཡ་དེ་དེ་འདྲ་ཅིག་བྱུང་བ་ཡིན་པ་རེད་ཤག་ཨ་ནི་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ག་རེ་ཟེར་བྱང་ཆུབ་སེམས་དཔའི་སྡེ་སྣོད་ལ་སོགས་པ་དང་དེ་ཚོའི་ནང་ལོགས་ནས་ཨ་ནི་སེམས་ཅན་ཐམས་ཅད་ཕ་མ་མ་གྱུར་པ་གཅིག་ཀྱང་མེད་པ་དང་། ཨ་ནི་ཕ་མ་གྱུར་པའི་གནས་སྐབས་སུ་ཨ་ནི་ཅིག་ག་རེ་ཟེར་ད་ཅིག་ཚེ་སྲོག་སྦྱིན་པ་དང་། ཨ་ནི་ཅིག་ཚེ་སྲོག་གི་ཉེ་བར་མཐུན་པའི་རྐྱེན་སྦྱར་བ་ལ་སོགས་པའི་བཀའ་དྲིན་དཔག་ཏུ་མེད་པ་བྱས་ཡོད་པ་ད་འདི་འདྲས་གསུངས་ཡོད་རེད། ད་ག་ནང་བཞིན་ང་ཚོ་གལ་ཆེ་ཤོས་ཅིག་པའི་ཧ་གོ་དགོས་ཡ་དེ། ཨ་ནི་ཅིག་ཚེ་ད་རེས་ཀྱི་ཁྱོད་རང་གི་ད་ཅིག་སོ་སོའི་དགྲ་དགྲ་ནག་དེ། དགྲ་དགྲ་ནག་ཅིག་ཡིན་པ་ཡིན་ན་ཡང་དེ་ཚེ་རབས་སྔོན་མ་དེ་ཚོ་ལ་ཡང་རང་ལ་བཀའ་དྲིན་ཅན་གྱི་ཕ་མར་ལན་གྲངས་དུ་མར་གྱུར་མྱོང་བ་ད་དེ་འདྲ་ཡང་ཡོད་པ་ཡིན་དུས་ཙང་ནས་ད་དེ་འདྲས་ཀྱི་ངང་ཚུལ་བསམ་དགོས་ཡ་དེ་གལ་ཆེན་པོ་རེད་ཅེས་ང་རང་གི་ཐུགས་སུ་མཐོང་གི་འདུག་དེ་འདྲ་ཡིན་དུས་ཙང་ནས་ད་མདོར་ན་གང་ཟག་གཅིག་ལ་ཡ། ཨ་ནི། མི་ཚེ་གཅིག་གི་ནང་ལོགས་ལ་ཡིན་པ་ཡིན་ན་ད་དེ་ཅིག་སྐྱེ་བ། ད་སྐྱེ་བ་ནི་ཚེ་རབས་མང་པོའི་སྐད་ཆ་རེད། ད་ཡིན་པ་ཡིན་ན་གང་ཟག་གཅིག་མི་ཚེ་གཅིག་གི་ནང་ལོགས་ལ་ཡིན་པ་ཡིན་ན་ཡང་ཨ་ནི་གཅིག་བྱས་ན་ཅིག་ཕ་མ། ཅིག་རིགས་འདྲ་མིན་དེ་འདྲས་ཡོང་ཆོག་གི་མེད་འགྲོ་གསུངས་འདུག་དེ་ཡང་ག་རེ་རེད་ཞུས་པ་ཡིན་པ་ཡིན་ན། སོ་སོའི་ལུས་སྐྱེད་པར་བྱེད་པའི་ཕ་མ་དང་། ད་ནི་སོ་སོ་ལ་བྱམས་པས་སྐྱོང་བར་བྱེད་པའི་ཕ་མ་དང་། ད་ག་ནང་བཞིན་སོ་སོ་ལ་ཡ་ཨ་ནི་ཅིག་ཕན་འདོགས་པར་བྱེད་པའི་ཕ་མ་ལྟ་བུ་ད་དེ་འདྲས་ཀྱི་ཅིག་ཕ་མའི་གི་རིགས་ཀྱི་དབྱེ་བ་དབྱེ་ཆོག་གི་མེད་འགྲོ་གསུངས། ད་ཡང་ངས་མཁྱེན་གསུམ་ལ་ཡ་འགྲོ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 ་བྱ་ཅིག་བར་ད། ད་དེ་འགྲོ་ཐུབ་ཀྱི་མེད་གང་ཞིག་ད་འདུག་བྱས། ད་གང་ལྟར་ཡང་ཅིག་སོ་སོའི་གི་མི་ཚེའི་ནང་ལོགས་ལ་ཡིན་པ་ཡིན་ན་ཡང་། ཅིག་ཕ་དང་མ་ལྟ་བུའི་སྐྱེ་བོ་མང་པོ་ཅིག་ཡོད་པ་ཚོར་སྣང་ཡོང་བསྡད་ཀྱི་འདུག་ད་དེ་ཡང་ག་རེ་ཟེར་ན་ཐོག་མར་དེ་ཨ་ནི་ང་ཅིག་སོ་སོའི་ཕ་མ་དང་ཁ་བྲལ་ཅིག་སོ་སོའི་དགོན་པའི་ནང་ལ་ད་དགོན་པ་མཚུར་ཕུ་ད་མཚུར་ཕུ་དགོན་པ་ཟེར་རུ་ད་སོ་སོ་གདན་ས་ལ་ཡང་འབྱོར་བ་རེད། གདན་ས་ལ་འབྱོར་ནས། ཨ་ནི་ད་སོ་སོའི་ཉེ་འཁོར་ད་ཉེ་གནས་ཟེར་བ་མ་རེད་པས། ད་དེ་ཞབས་ཕྱི་ཟེར་བ་ད་ཞབས་ཕྱི་ཞབས་ཕྱི་ཟེར་བ་ཅིག་ཚིག་དེ་ཁྱད་མཚར་ཞིག་འདུག་ཡ། ད་དེ་ནས་ཡིན་དུས་ཙང་ད་དེ་ཉེ་གནས་དེ་ཚོ་ཟེར་བ་རེད་དེ། བླ་མ་ལས་དབང་ཆེ་བའི་ཉེ་གནས་དེ་ཚོ། ཨ་ནི་ད་གང་ལྟར་ཅིག་ག་རེ་ཟེར་ཉེ་གནས་དང་། ཨ་ནི་ད་ཅིག་སོ་སོའི་གི་རྒན་ལགས་རྣམ་པ་ཚོ་ཅིག་སོ་སོའི་ཕ་དང་མ་ལྟ་བུ་ཅིག་ཆགས་ཡོད་རེད། ད་ཡིན་པ་ཡིན་ན་མཚམས་མཚམས་ཡང་ཁོ་རང་ཚོ་རྡུང་གི་རེད་ད། རྒན་ལགས་དེ་ཚོ་མཚམས་མཚམས་རྡུང་ད་རྡུང་གི་རེད་དེ། ཡིན་ན་ད་ཚོ་ཕ་དང་མ་ལྟ་བུ་ཅིག་ཐུག་ཆགས་ཡོད་རེད། ད་ག་ནང་བཞིན་ཅིག་ང་རང་གི་པཱ་ལགས་དང་ཨ་མ་ལགས་མཚམས་མཚམས་དགོན་པར་ཡོང་ཅིག་ང་ཐུག་ག་ཡོང་གི་རེད། དེ་དུས་ཙང་ག་དུས་ཡིན་ནའི་འོ་ད་ཁྱོད་རང་གི་དེ་ནི་པའི་ཅིག་ཉེ་འཁོར་ལ་ཡོད་བསྡད་པའི་ད་ཉེ་གནས་དེ་གི་དང་ཨ་ནི་ཉེ་གནས་ཞབས་ཕྱི་དེ་གི་དང་ཨ་ནི་རྒན་ལགས་དེ་ཚོ་དེ་གི་དེ་ཁྱོད་རང་གི་ཨ་ནི་ཕ་མ་གཉིས་པ་ལྟ་བུ་ཅིག་གི་ཨ་ནི་ངོས་འཛིན་བྱེད་དགོས་རེད། དེ་འདྲའི་བསམ་བློ་བཏང་དགོས་རེད། ག་དུས་ནས་བཤད་ཀྱི་ཡོད། ད་ཡིན་པས་ནས་མཚམས་མཚམས་དེ་འདྲའི་གི་ངོས་འཛིན་བཏང་བསམ་བློ་བཏང་ཡ་ལ་དཀའ་ལས་ཁག་པོ་ཞིག་འདུག་དེ་ཅིག་སོ་སོས་སྔོན་ལ་ཅིག་སློབ་སྦྱོང་རེ་བྱས་བྱས་པ་ཅིག་སྡུག་རུས་རེ་བྱས་ན་མ་གཏོགས་ཅིག་ལམ་སང་ཅིག་སྟབས་བདེ་པོ་རེ་ཅིག་གས་མི་འདུག་དེ་གང་ལྟར་ལུགས་ཆགས་ཡོད་རེད།